རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་ཚང་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོ་ཀུན་གླེང་གི་ལས་རིམ་འདི་དབུ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་གྱི་ནང་རྒྱ་ནག་གཞུང་ནས་རྔ་བ་ཁུལ་གྱི་དགོན་པ་ཁག་ལ་གྱོད་དཔེ་ཀློག་དེབ་ཟེར་བའི་དེབ་ཞིག་བཀྲམ་བཞིན་ཡོད་པ་དང་། རྔ་བ་ཁུལ་དུ་ཁྲིམས་ལུགས་དགོན་པར་བཀལ་བ་ཟེར་བའི་ཆབ་སྲིད་ཀྱི་ལས་འགུལ་ཞིག་ཀྱང་སྤེལ་བཞིན་ཡོད་པ་སོགས་ཀྱི་དང་། དེ་བཞིན་དུ་ཡང་སྤྱི་ཟླ་7པའི་ནང་བོད་ནང་དུ་རང་བྱུང་གི་གོད་ཆག་ཆེ་བ་གསུམ་བྱུང་ཡོད་པའི་རྩོམ་ཞིག་གི་ཐོག་ནས་བོད་ནང་རང་བྱུང་གོད་ཆག་ཤུགས་ཆེ་རུ་འགྲོ་བཞིན་པ་དང་། དེ་ཚོའི་འབྱུང་རྐྱེན་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ཐོག་མར་དེ་ལ་ཡང་རྔ་བ་ཁུལ་གྱི་དགོན་པ་ཁག་ལ་གྱོད་དཔེ་ཀློག་དེབ་ཟེར་བའི་ཡིག་ཆ་ཞིག་བཀྲམ་སྟེ། རང་ལུས་མེར་སྲེག་དང་ཞི་བའི་སྐད་འབོད་བྱེད་མཁན་སོགས་ཁྲིམས་འགལ་ཡིན་པའི་དྲིལ་བསྒྲགས་བྱེད་བཞིན་ཡོད་པའི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ཆེད་དུ་ཡང་ང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་བཀྲ་ཤིས་བདེ་ལེགས། ལགས། ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྐུ་ཞབས། ད་ང་ཚོ་རྒྱ་ནག་གཞུང་གི་གསར་འགྱུར་ཁག་གི་ནང་ལ་ཡང་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། རྔ་བ་ཁུལ་ལ་ཡ་ད་དགོན་པ་ཁག་གི་ནང་ལོགས་ལ་ཡ། གྱོད་དཔེ་ཀློག་དེབ་ཟེར་ཡ་གི་ཡིག་ཆ་ཞིག་བཀྲམ་བྱས་སློབ་སྦྱོང་བྱེད་བཅུག་ཡ་གི་ལས་འགུལ་ཅིག་སྤེལ་བཞིན་ཡོད་ས་རེད། ཨ་ནི། དེ་མ་ཚད་པའི་སྐུ་ཞབས་ཚོས་གནས་ཚུལ་མཁོ་སྤྲོད་གནང་བ་བྱས་པ་ཡིན་ན། སྤྱི་ཟླ་7པའི་ཚེས་པ་28ཉིན་ཀ་དེ་ལ་ཡ་རྔ་བ་ཀིརྟི་དགོན་པ་རང་ལ་ཡ་ད་གྲྭ་ཤག་རེ་རེ་བྱས་བྱས་ཡིག་ཆ་དེ་བཀྲམ་བྱས་སློབ་སྦྱོང་བྱེད་བཅུག་ཤག་ཟེར་བྱས་གནས་ཚུལ་མཁྱེན་རྟོགས་བྱུང་མ་ཚད། དཀར་ཆག་གི་ཐོག་ནས་དོན་ཚན་ལྔ་ཡོད་པ་ཅིག་ཡིག་ཆ་དེ་པར་ལ་སོགས་པ་བསྐུར་གནང་ཤག་དོན་ཚན་ལྔ་དེ་ག་རེ་ག་རེ་བཀོད་འདུག་སྐུ་ཞབས། དང་པོ་དེ་དོན་ཚན་ལྔ་དེ་ངོ་སྤྲོད་ཞིག་གནང་དང་། ལགས་སོ། ད་ལྟའི་དོན་ཚན་ལྔ་དེ་གི་དེ། ཁོ་རང་ཚོས་མ་དུས་སུ་རིམ་པ་གཅིག་བཀོད་སྟངས་འདྲ་བོ་དེ་གྱོད་དཔེ་དང་པོ། གྱོད་དཔེ་གཉིས་པ། གྱོད་དཔེ་གསུམ་པ། གྱོད་དཔེ་བཞི་བ། གྱོད་དཔེ་ལྔ་བ་ཟེར་ནས་དུས་སུ་བྱས་ཤག་ད་དེ་གི་ནང་ལོགས་ནས་གྱོད་དཔེ་དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན། མི་མང་གི་སར་ཁ་བྲལ་གྱི་དར་ཆ་དང་ཨ་ནི་ཁ་བྲལ་ནང་དོན་ལྡན་པའི་བསྒྲགས་ཡིག་པར་འགྲེམས་བྱས་པ་དང་། འོ་དེ་འདྲའི་འདྲ་བོ་བྱས་པ་ཡིན་ན་རྒྱལ་ཁབ་ཁ་བྲལ་གཏོང་བའི་ངན་སྐུལ་གྱི་ཨ་ནི་ནག་ཉེས་བཙུགས་བྱས་ནས་ཆད་པ་གཅོད་རྒྱུ་ཡིན་ཟེར་ཡ་འདྲ་བོ་གཅིག་རེད་ཤག་གཉིས་པ་དེ་ལ་ཡིན་པ་ན་མི་མང་སར་ཏཱ་ལའི་བླ་མའི་འདྲ་པར་འཕྱར་ཏེ་རྒྱལ་ཁབ་ཁ་བྲལ་གྱི་འབོད་སྒྲ་སྒྲོག་པ་དང་ཨ་ནི་གཅིག་དེ་འདྲའི་བྱས་པ་དེ་ལ་ཡང་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་གཏོང་བའི་ནག་ཉེས་སུ་བརྩི་གི་ཡིན་ཟེར། འོ་འདུག་སེ་བྱས་གཉིས་པ་དེ་རེད་ཤག་ཨ་ནི་གསུམ་པ་དེ་ལ་ཡིན་པ་ཡིན་ན། མི་མང་ཚོགས་སར་རང་ལུས་མེར་སྲེག་སྒྲོན་ནས་ཨ་ནི་འདུག་སེ་བྱས་པ་ཡིན་ན། ཉེན་ཁ་ཆེ་བའི་ཞབས་ཕྱོགས་བསྐོར་ནས་མི་མང་གི་བདེ་འཇགས་ལ་གནོད་འཚེ་གཏོང་བའི་ནག་ཉེས་སུ་བརྩི་གི་ཡིན་ཟེར། ད་དོན་འདྲ་འདྲ་བོ་ཅིག་རེད། ཨ་ནི་བཞི་བ་འདྲ་བོ་དེ་ཡིན་པ་ཡིན་ན། རང་ལུས་མེར་སྒྲོན་པར་ངན་སྐུལ་སློབ་ཁྲིད་བྱས་ན་བསམ་བཞིན་དུ་མི་བསད་པའི་ནག་ཉེས་སུ་བརྩིས་ནས་ཁྲིམས་ཆད་གཅོད་གི་ཡིན་ཟེར། ཨ་ནི་ལྔ་བ་འདྲ་བོ་དེ་ཡིན་པ་ཡིན་ན་ད་སྐད་འཕྲིན་བརྒྱུད་ནས་ཁྲིམས་འགལ་གྱིས་ད་ཕྱི་རྒྱལ་ལ་ཅིག་རྒྱལ་ཁབ་ཀྱི་གསང་ཡིག་དང་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་གྱི་རི་མོ་དང་ད་བརྙན་ཐུང་དང་ཅི་ཆ་འདྲ་བོ་ད་དེ་འདྲའི་བཏང་བ་ཡིན་པ་ཡིན་ན་ཨ་ནི་གསང་འཕྲིན་བཏང་བ་དང་ཨ་ནི་རྒྱལ་ཁབ་ཁ་བྲལ་ལ་ད་ངན་སྐུལ་བྱས་པའི་ནག་ཉེས་འདྲ་བོ་བརྩིས་བྱས་ནས་ཨ་ནི་ཉེས་ཆད་གཏང་གི་ཡིན་ཟེར། ད་དོན་ཚན་དུས་སུ་མ་འདྲ་བ་ལྔ་འདྲ་བོ་དུས་སུ་བཀོད་བཞག་ལགས། ལགས་སོ། ད་དོན་ཚན་ལྔ་པོ་དེ་ཚོ་འདུག་སེ་མར་ལྟ་ཡོང་དུས་ཙམ་པ་ཚང་མ་ཁ་བྲལ་གྱི་ལས་འགུལ་དང་ལ་འབྲེལ་བ་ཡོད་པའི་ཐོག་ནས་ཁྲིམས་ཆད་ནན་པོ་བཅད་རྒྱུ་ཡིན་ཟེར་ཅིག་བཀོད་ཡོང་དུས་ཙམ་པ་སྐུ་ཞབས་རྣམ་པ་ཚོས་དེ་ཕར་གཟིགས་ཡོང་དུས་ད་རེས་ཀྱི་ཡིག་ཆ་དེའི་དམིགས་ཡུལ་གཙོ་བོ་དེ་ད་བོད་ནང་བྱུང་ད་ལྟ་རྔ་བ་ཁུལ་དུ་ལྷག་པར་དུ་བྱུང་བཞིན་པའི་གནས་ཚུལ་དེ་ཚོ་ཁྲིམས་རང་གི་ཐོག་ནས་ཐག་གཅོད་བྱེད་ཡག་གི་དེ་འདྲས་ཀྱི་དམིགས་ཡུལ་འཛིན་ཡོད་པའི་བསམ་ཚུལ་ཅིག་ཡོང་གི་འདུག་སྐུ་ཞབས་ཚོས་དེ་འདྲས་གཟིགས་ཀྱི་ཡོད་ན། རེད། ད་སྤྱིར་བཏང་ད་ལྟ་གི་འདི་གི་ཡིག་ཆ་དེའི་ཐོག་ནས་ཁོ་རང་ཚོ་གི་མ་ཅིག་དམིགས་ཡུལ་འདྲ་མ་སོང་ན་ང་ཚོ་མཐོང་ཐུབ་ཡ་དེ། སྐྱབས་མགོན་རིན་པོ་ཆེ་ག་དུས་ན་གསུང་གི་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ང་ཚོའི་ཕྱོགས་ནས་ད་བོད་ཀྱི་ཕྱོགས་ནས་གནས་སྟངས་ག་འདྲ་ཅིག་ཡིན་པ་ཡིན་ན་ངོ་རྒོལ་གྱི་གནས་སྟངས་ཡིན་པ་རེད། བྱེད་ཐབས་འདྲ་བོ་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་ལོ་ཁ་བྲལ་གྱི་མིང་ཅིག་བཏགས་ནས་ནི་འགྲོ་གི་ཡོད་རེད། དེ་ཚོ་བྱེད་དགོས་ཡ་གི་རྩ་བའི་དམིགས་ཡུལ་འདྲ་བོ་དེ། ཨ་ནི་ཁོ་རང་ཚོ་ག་དུས་ཡིན་པ་ན་རྡུང་རྡེག་ཚ་ནན་ཟེར་ཡ་གི་ལས་འགུལ་ཅིག་འགྲོ་བསྡད་ཡོད་པ་འདི་གཅིག་རྦད་དེ་ཁ་གསལ་གཏིང་གསལ་བྱས་ནས་རྡུང་རྡེག་ཚ་ནན་ཟེར་ཡ་ཅིག་ཨ་ནི་རྦད་དེ་ཅིག་ཧ་ལམ་མ་སོང་ན་དུས་ཚོད་ད་དུས་བཞིའི་ནང་ལོགས་ལ་ཅིག་དུས་བཞི་འགྱུར་བ་འགྲོ་བ་ནང་བཞིན་བྱས་ནས་ཁོ་རང་ཚོ་དུས་སུ་ནམ་རྒྱུན་ནས་སྤེལ་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་དེ་ཚོ་ཚང་མ་ལོག་གི་རྐང་པ་འདྲ་མ་སོང་ན་བཙུགས་ས་འདྲ་བོ་དེ་ཨ་ནི་ཁ་བྲལ་ཁ་བྲལ་ཟེར་ཡ་གི་ཨ་ནི་རྐང་པ་དེའི་ཐོག་ལ་བཙུགས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ད་ལྟ་དེ་ཡང་ད་ག་རང་གི་ཁོ་རང་ཚོ་གི་ད་ཅིག་ད་ལྟ་བར་དུ་རེད། ད་མ་འོངས་པ་ན་རེད། དེ་ཚོ་ལ་ཨ་ནི་ཕ་བོད་པ་གི་ག་རེ་བྱེད་མིན་ལ་མ་ལྟོས་པ་བྱས་ནས་རྒྱ་ནག་གཞུང་རང་གི་ངོས་ནས་ག་རེ་བྱས་པ་དེ་ཁྲིམས་དང་མཐུན་པ་ཅིག་དང་སྒྲིག་གཞི་དང་མཐུན་པ་ཅིག་དེ་འདྲའི་ཅིག་ཡིན་ཟེར་ཡ་གི་ད་ཕ་ཅིག་ལག་པ་འདྲ་ཆེ་ས་མ་སོང་ན་ཨ་ནི་དེ་འདྲའི་གི་སྐོར་ལ་ཕ་ཅིག་རྐང་པ་འགྲོ་བཙུགས་ས་དེ་ཨ་ནི་ད་ལྟ་ཡིག་ཆ་དེ་འདྲའི་ཅིག་བཟོ་གི་ཡོད་རེད་ཟེར་ནས་ད་ང་ཚོ་དམིགས་ཡུལ་འདྲ་བོ་དེ་དེ་མཐོང་གི་འདུག་རྩ་བའི་ཆ་ནས་ད་བོད་ནང་ནས་འགྲེལ་བཤད་གསུང་མཁན་དེ་ཚོ་ཡི་ད་ག་རང་གི་འགྲེལ་བཤད་དེ་གསུང་བསྡད་ཀྱི་འདུག་ད་ཁོ་རང་ཚོ་གི་ངོས་ནས་ཅིག་ག་རེ་བྱས་བསྡད་པ་དཔེ་དེ་མི་གི་བློ་ཡུལ་ལ་མ་ཤོང་བ་གི་ཨ་ནི་ཅིག་བྱེད་ཐབས་འདྲ་བོ་འདྲ་མ་འདྲ་མང་པོ་ཅིག་བྱས་བསྡད་པ་འདི་ཚོ་ཚང་མ་ལོ་ཡང་མཐར་གཏུགས་པ་ཡིན་ན་ཁྲིམས་མཐུན་ཡིན་ཟེར་ཡ་གི་ཅིག་ལག་པ་ཆེ་ས་འདྲ་བོ་ཅིག་བཟོ་གི་ཡོད་རེད་ཟེར་ཡ་གི་གནས་སྟངས་དེ་འདྲས་ཅིག་མཐོང་གི་འདུག་ལགས། རེད་ཤག་ད་མ་འོངས་ཡིག་ཆ་དེ་ཚོ་བལྟས་པ་ཡིན་ན་ད་མ་འོངས་པ་ལ་ཡང་རང་ལུས་མེར་སྲེག་དང་ཞི་བའི་སྐད་འབོད་གནང་པ་སོགས་བྱུང་བ་ཡིན་ན་ཁྲིམས་ཀྱི་ཐོག་ནས་ད་དོན་ཚན་འདི་དང་འདི་དང་འགལ་ཡོད་ཟེར་བྱས་ད་དངོས་སུ་མ་ལག་པ་འཆང་ས་ཡོད་པ་ཅིག་བཟོ་ཡ་ཡིན་ཟེར་བ། དེའི་ནང་ལ་སྐུ་ཞབས་ད་ལྟའི་གྱོད་དཔེ་དང་པོ་དང་གཉིས་པ་ཟེར་ཡ་དེ་དཔེར་ན་དང་པོའི་ནང་ཆ་བཞག་པ་ཡིན་ན་མང་ཚོགས་ཚོགས་ས་ལ་ཡ་ད་ཁ་བྲལ་གྱི་དར་ཆ་སྒྲོག་པ་དང་ཡིག་ཆ་བཀྲམ་པ་སོགས་ཁ་བྲལ་ངན་སྐུལ་གྱི་ནག་ཉེས་འཇལ་རྒྱུ་དང་ད་ག་ནང་བཞིན་གྱོད་དཔེ་གཉིས་པ་དེ་ནང་ཏཱ་ལའི་བླ་མའི་འདྲ་པར་འཕྱར་ཏེ་ཁ་འབོད་སྒྲོག་པ་དང་ཁ་བྲལ་ལ་ངན་སྐུལ་བཏང་པའི་ནག་ཉེས་བརྩི་རྒྱུ། འདི་གཉིས་གཉིས་དོན་ཚན་དང་པོ་གཉིས་པོ་བཞག་དགོས་ཡ་དེ་ཉེ་ཆར་ད་ལྔ་པའི་ནང་ལོགས་ལ་ཡ་ད་རང་ལུས་མེར་སྲེག་གི་རྗེས་ལ་ཡ་ཡང་གནས་ཚུལ་ཤུགས་ཆེ་ཤོས་གཅིག་ལ་མི་སྒེར་སོ་སོས་ཁྲོམ་གཞུང་ལ་ཐོན་རྗེས་གོང་ས་མཆོག་གི་སྐུ་པར་འཕྱར་བ་ལ་སོགས་དང་ཞི་བའི་སྐད་འབོད་བྱས་པ་སོགས་ཀྱི་ལས་འགུལ་བྱུང་བས། འདི་ཚོ་ད་ཚབས་ཆེ་ཅིག་བརྩིས་རྗེས་ད་ལྟ་དོན་ཚན་དང་པོ་གཉིས་པོ་བཞག་པ་ཅིག་ན་སྐུ་ཞབས་འདིའི་ཐོག་ལ་ཡང་གཟིགས་ཚུལ་ག་རེ་ཡོང་གནང་འདུག་ད་དམིགས་བསལ་གྱི་དོན་ཚན་དང་པོ་དང་དོན་ཚན་གཉིས་པ་གི་བཞག་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ནི་ད་དམིགས་བསལ་གསལ་བོ་ཅིག་ད་ཧ་གོ་གི་མི་འདུག་ད་ཡིན་པ་ན་དེའི་ནང་ལོགས་ཀྱི་དོན་ཚན་དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་རྒྱལ་ཁབ་ཁ་བྲལ་གི་ད་ཁོ་རང་ཚོ་བཤད་བསྡད་པ་ཡིན་ན་རྒྱལ་ཁབ་ཁ་བྲལ་ཟེར་བསྡད་ཡ་དེ་རེད། ད་དེ་གང་ལྟར་བོད་ནང་ལོགས་ནས་བོད་ནང་གི་དཀའ་ངལ་དེ་ཚོ་ཡིག་ཐོག་ལ་ཕབ་བྱས་ནས་ད་ཅིག་རྒྱལ་ཡ་དང་ཨ་ནི་ཡིག་ཆ་དེ་ཚོ་མང་པོ་པར་བྱས་ནས་གཏོར་ཡ་འདྲ་བོ་དང་ད་ནང་བཞིན་གྱི་ད་ཅིག་དེ་འདྲའི་གི་གནས་སྟངས་དེ་ད་ལྟ་བར་དུ་ཅིག་ག་རེ་ལབ་ད་ཧ་ཅང་མང་པོ་ཅིག་བྱུང་བསྡད་པ་ཅིག་རེད། རྩ་བའི་ཆ་ནས་ད་བོད་ས་ཡོངས་རྫོགས་ལ་བྱུང་བསྡད་པ་ཅིག་དང་ལྷག་པར་དུ་ད་ལྟ་ན་ང་ཚོའི་བརྗོད་གཞི་གཙོ་བོ་འདྲ་བོ་ཅིག་ནས་བཤད་བསྡད་པ་དེ་རྔ་བ་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་མ་1989དུ་བ་ནས་ཕྱིན་ནས་ད་ལྟ་བར་དུ་ད་ཧ་ལམ་མཚམས་འགྲོ་མ་སོང་ན་ཆད་མ་མྱོང་བ་གི་གནས་སྟངས་གཅིག་རེད། ད་ནང་བཞིན་གྱི་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་སྐུ་པར་འཕྱར་བྱས་ནས་ཁྲོམ་གཞུང་ལ་ཐོན་ནས་མི་རེ་རེ་དུས་སུ་ཁྲོམ་གཞུང་ལ་ཐོན་ནས་ངོ་རྒོལ་བྱེད་ཡག་གནས་སྟངས་དེ་ཡང་ད་ག་རང་ད་ཕལ་ཆེར་2014ལོ་དུ་བ་ཅིག་ནས་ཅིག་རེས་རེས་སུ་ཐོན་བྱས་ཨ་ནི་2015ལོ་ལ་མང་པོ་ཅིག་ཐོན། དེ་འདྲའི་བྱས་ནས་ད་ད་ལྟ་བར་དུ་ཧ་ལམ་མ་སོང་ན་མི་ང་ཚོ་དུ་བ་ནས་ཤེས་རྟོགས་བྱུང་བསྡད་པ་དེ་ད་མི་20ལྷག་སུ་དུས་སུ་བྱུང་བ་གི་གནས་སྟངས་ཅིག་རེད། ད་དེ་ཚོ་ལ་དུས་སུ་ཉེ་ཆར་རང་ལ་ཁ་ཐོག་ད་ལ་བྱུང་བསྡད་པ་གི་གནས་སྟངས་ཅིག་ཡིན་ཙང་ཨ་ནི་དང་པོ་གཉིས་པ་ལ་དུས་སུ་བཞག་པ་མིན་འགྲོ་བསམ་བསམ་ཅིག་མ་གཏོགས་རྩ་བའི་ཆ་ནས་དེ་གི་དང་པོ་གཉིས་པ་ལ་བཞག་དགོས་ཡ་གི་རྒྱུ་མཚན་ད་ག་རང་ད་ག་རེ་ཡིན་མ་ཧ་གོ་གི་མི་འདུག་ལགས། ལགས་སོ་སྐུ་ཞབས། ད་དོན་ཚན་གྱོད་དཔེ་དོན་ཚན་གསུམ་པ་ཟེར་ཡ་དེ་ནང་ལ་ཡ་ད་རང་ལུས་མེར་སྲེག་སྒྲོན་པ་ཡིན་པ་ཡིན་ན་ཉེན་ཁ་ཆེ་བའི་བྱ་ཐབས་བཀོལ་ནས་སྤྱིའི་བདེ་འཇགས་ལ་གནོད་འཚེ་གཏོང་བའི་ནག་ཉེས་འཇལ་རྒྱུ་ཡིན་ཟེར་ཡ་ཅིག་གི་བཀོད་འདུག་ད་ད་ལྟ་རྔ་བ་ཁུལ་དེ་ཡིན་པ་ཡིན་ན་ད་བོད་ནང་ལོགས་ནས་རང་ལུས་མེར་སྲེག་བྱུང་བའི་ནང་ལོགས་ནས་རང་ལུས་མེར་སྲེག་བྱུང་ཡུལ་མང་ཤོས་ཅིག་ཆགས་བསྡད་ཡོད་རེད་པ། ད་ལྟ་བར་དུ་རྔ་བ་ཁུལ་གཅིག་པོ་ལ་ཡ་ད་ཀིརྟི་དགོན་པའི་དགེ་འདུན་པ་གཅིག་པོའི་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་ཀ་དེ་ག་ཚོད་ཙམ་ཆགས་བསྡད་ཡོད་ན། ད་ལྟའི་རྔ་བ་རང་སྐྱོང་ཁུལ་གྱི་འོག་ལ་ད་ད་ལྟ་བར་དུ་རང་ལུས་མེར་སྲེག་བྱུང་བསྡད་པ་དེ་ད་ང་ཚོ་དུ་བ་ནས་ཤེས་རྟོགས་བྱུང་བསྡད་པ་དེ་མི་60ལྷག་ཙམ་རེད། ད་ང་ཚོ་དུ་བ་ནས་ཤེས་བསྡད་པ་དེ་མི་60ཐམ་པ་རེད། ད་དེའི་ནང་ལོགས་ལ་ཨ་ནི་ད་ལྟ་ད་དེ་ཡིག་ཆ་དེ་ཚོ་བཀྲམ་ནས་དུས་སུ་བྱས་བསྡད་ཡ་དེ་རྔ་བ་རྫོང་གི་ནང་ལོགས་ལ་ཡིན་ཙང་རྔ་བ་རྫོང་གཅིག་པུའི་ནང་ལོགས་ལ་ད་མི་37ཙམ་ད་རང་ལུས་མེར་སྲེག་བྱུང་བ་དེ་ང་ཚོ་ད་ལྟ་བར་དུ་ད་ཧ་གོ་བསྡད་ཡ་གི་གནས་སྟངས་དེ་དུས་སུ་རེད་ལགས། ལགས་སོ་སྐུ་ཞབས། ཨ་ནི་གྱོད་དཔེ་དོན་ཚན་བཞི་པ་ཟེར་འདི་ད་ཡང་ད་ལྟ་ད་རང་ལུས་མེར་སྲེག་བཏང་གནང་མཁན་མ་ཚད་པའི་ད་ཁོང་ཚོ་དང་འབྲེལ་བ་ཡོད་པའི་མིའི་ཐོག་ལ་དམིགས་སུ་བཀར་ནས་རྡུང་རྡེག་བཏང་ཡག་གི་དོན་ཚན་ཅིག་རེད་འདུག་ཨང་། དེ་ལ་ག་རེ་ཟེར་བ་རེད་ཟེར་ན་རང་ལུས་མེར་སྲེག་ལ་ཡ་ངན་སྐུལ་བྱེད་མཁན་དང་བསླུ་བྲིད་བྱེད་མཁན་ལ་ཡ་རྒྱལ་ཁབ་ཁ་བྲལ་དང་མི་བསད་པའི་དམིགས་སུ་བཀར་ནས་མི་བསད་པའི་ནག་ཉེས་འགེལ་རྒྱུ་ཟེར་དེ་དོན་ཚན་འདི་བཞག་འདུག་ཨང་། འདི་ད་རེས་ཡིག་ཆ་འདི་ནང་རྐང་བཙུགས་ནས་ཆེད་མངགས་ད་རིང་བཏོན་པ་ཙམ་མ་གཏོགས་པའི་འདིའི་སྔོན་ནས་ལ་གནས་ཚུལ་འདི་འདྲའི་ཁ་ཤས་ཅིག་བྱུང་ཚར་ཡོད་རེད་བ། སྐུ་ཞབས་ད་ལྟ་ལྷག་པར་དུ་ཀིརྟི་དགོན་པའི་གི་དགེ་འདུན་པ་ནང་ལོགས་ལ་ཡ་འདི་འདྲའི་ད་ཁྲིམས་ཆད་ནན་པོ་བཅག་པ་འདི་འདྲ་བྱུང་སོང་ཨང་། སྐུ་ཞབས་ད་ལྟ་བར་དུ་སུ་སུ་བྱུང་བསྡད་ཡོད་རེད། དཔེ་མཚོན་ཅིག་ཞུ་བ་ཡིན་ན། ལགས་རེད་ལགས་རེད། ད་དེ་ད་ལྟ་ཁོ་རང་ཚོ་ཡིག་ཆ་ཐོག་ལ་དུས་སུ་ཐོན་བསྡད་པ་གི་གནས་སྟངས་ཤིག་རེད་མ་གཏོགས་རྩ་བའི་ཆ་ནས་ གནས་སྟངས་དེ་གི་ནང་དོན་ཆུང་ཆ་ཚང་ཅིག་གོང་སྔོན་མ་ནས་ལག་ལེན་བསྟར་བཞིན་པ་ད་ག་རང་ཁོ་རང་ཚོ་གི་རྦད་དེ་རང་ལུས་མེར་སྲེག་ལ་ངན་སྐུལ་དང་སློབ་ཁྲིད་བྱས་པ་ཡིན་པ་ཡིན་ན། ད་ཨ་ཅང་ཅང་དེ་དེ་འདྲའི་གི་གཞི་གང་ཡང་མེད་བསྡད་པ་ཅིག་སྤྱིར་བཏང་གི་ད་རང་ལུས་མེར་སྲེག་བཏང་གནང་མཁན་གི་རྒྱལ་གཅེས་དཔའ་བོ་འདི་གི་ཨ་ནི་ཅིག་སྐུ་འཚོ་བཞུགས་ཀྱི་སྐབས་ཀྱི་མི་སྒེར་གྱི་འབྲེལ་བ་འདྲ་བོ། ད་དཔེར་ན་རང་ལུས་མེར་སྲེག་བཏང་གནང་མཁན་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཁོ་རང་གི་ཨ་ཁུ་དང་ཨ་ནི་ཁོ་རང་གི་ད་ལྟ་ཤག་གི་དགེ་རྒན་ཡིན་བསྡད་པ་གི་ཨ་ནི་བློ་བཟང་བརྩོན་འགྲུས་འདྲ་བོ་ཅིག་ལ་ཨ་ནི་ད་ལྟ་རང་ལུས་མེར་སྲེག་དེ་དང་ཕུན་ཚོགས་ཀྱི་རང་ལུས་མེར་སྲེག་ལ་འབྲེལ་བ་བཏགས་བྱས་ནས་ལོ་11གི་བཙོན་འཇུག་ཁྲིམས་ཐག་བཅད་བཞག་ཡོད་རེད། ད་དེས་མཚོན་པའི་ཨ་ནི་ཅིག་ཁོ་རང་གི་སྤུན་ཀྱག་ཆུང་བ་དེ་ལ་ལོ་2ལྷག་གི་ཁྲིམས་ཐག་བཅད་བཞག་པ། ད་ནང་བཞིན་གྱི་བློ་བཟང་ཕུན་ཚོགས་ཀྱི་གྲོགས་པོ་ཡིན་བསྡད་པ་གི་བློ་བཟང་བསྟན་འཛིན་ཟེར་མཁན་མི་གཉིས་ལ་ལོ་8དང་ལོ་11གི་བཙོན་འཇུག་ཁྲིམས་ཐག་བཅད་བསྡད་པ། ད་དེས་མཚོན་པའི་དེ་འདྲའི་གི་ཧ་ཅང་མང་པོ་ཅིག་བྱུང་བསྡད་པ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁོང་ཚོ་གིས་རང་ལུས་མེར་སྲེག་ལ་ངན་སྐུལ་དང་ཨ་ནི་རྒྱབ་སྐྱོར་བྱས་འདྲ་བོ། ད་དེ་འདྲའི་གི་གནས་སྟངས་ཅིག་གཞི་འཛིན་ས་ཅིག་ད་ལྟ་བར་དུ་རྒྱལ་སྤྱིའི་གསར་ལམ་ཁག་རེད། ཁོ་རང་ཚོ་གིས་ཅིག་དངོས་སུ་ཐོན་བྱས་ནས་ད་རྦད་དེ་ཚིག་གཅིག་དེ་འདྲའི་གི་བྱུང་ཡོད་མ་རེད་དེ། ད་ཁོ་རང་ཚོ་གིས་རྦད་དེ་ཅིག་ག་རེ་ལབ་དགོས་རེད། ད་རྐང་ལག་པ་འདྲ་མ་སོང་ན་ཕྱི་ས་དེ་ཨ་ནི་ཁ་དུས་སུ་ཡར་བྱས་ནས་ད་ཅིག་ནག་སུབ་བྱས་ནས་དུས་སུ་འགྲོ་གི་ཡོད་རེད། ད་ནག་ཁུང་ནང་ལ་དུས་སུ་ལབ་བྱས་ནས་འགྲོ་བསྡད་ཡོད་རེད། ད་དེ་མ་གཏོགས་དེ་ཚོ་གིས་མཚོན་པའི་ད་ད་ལྟ་བར་དུ་གཞི་དེ་འདྲའི་ལ་རྦད་དེ་ཅིག་མིའི་སྤྱིར་བཏང་གི་སྒེར་གྱི་འབྲེལ་བ་ཙམ་ལ་བཏགས་བྱས་ནས་ད་ལྟ་བར་དུ་ད་དེ་གི་རང་ལུས་མེར་སྲེག་བཏང་མཁན་མང་པོ་ཅིག་བྱུང་བསྡད་པ་གི་ནང་ལོགས་ལ་ད་ཅིག་དེ་ཚོ་ལ་ངན་སྐུལ་བྱེད་མཁན་རེད་ཟེར་ནས། ད་བློ་བཟང་དཀོན་མཆོག་འདྲ་བོ་ཅིག་ཡིན་པ་ན་ལོ་2ཕར་འགྱངས་ཀྱི་སྲོག་ཁྲིམས་བཅད་ཡོད་རེད། ཨ་ནི་སྒྲོལ་མ་སྐྱབས་འདྲ་བོ་ཅིག་ཡིན་པ་ན་དཀོན་མཆོག་དབང་མོ་གི་བཟའ་ཟླ་རེད། ཨ་ནི་ཁོ་རང་གི་མི་བསད་པ་རེད་ཟེར་ཡ་གི་ཐོག་ནས་སྲོག་ཁྲིམས་བཅད་ཡོད་རེད། ད་དེ་མཚོན་པའི་རྦད་དེ་ཅིག་ཁྲིམས་ཐག་ཚད་ལས་བརྒལ་བ་མང་པོ་བཅད་བསྡད་པ་ཡང་ཧ་ཅང་གི་མང་པོ་ཅིག་བྱུང་བསྡད་པ། ད་ང་ཚོ་འདི་བ་ནས་ཤེས་རྟོགས་བྱུང་བསྡད་པ་དེ་ཡང་ཕལ་ཆེར་རང་ལུས་མེར་སྲེག་དེ་འདྲའི་སྐོར་ལ་འབྲེལ་བ་བྱས་བསྡད་པ། འབྲེལ་བ་བཏགས་བྱས་ནས་ཁྲིམས་ཐག་བཅད་བསྡད་པ་དེ་ཡང་ཕལ་ཆེར་མི་30བརྒལ་འགྲོ་གི་འདུག་དེ་འདྲའི་གི་གནས་སྟངས་ཅིག་ད་ལྟ་བར་དུ་བྱུང་ཚར་རྒྱུ་ཅིག་ཡོད་རེད། ད་ལགས། རེད། ད་ད་ལྟ་གྱོད་དཔེ་དོན་ཚན་ལྔ་པ་ཟེར་ཡ་འདི་ནང་ཡང་ད་ལྟ་ད་འཛམ་བུ་གླིང་འདི་ནང་ལ་ཡ་སྤྱི་ཚོགས་དྲ་རྒྱ་དེ་འཕེལ་རྒྱས་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། བོད་པ་ཚོ་ལ་ཡ་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཡག་གི་ཐོག་ལ་དམ་དྲག་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་པ། ད་འདིའི་ནང་ལོགས་ནས་ད་རིང་གི་ཡིག་ཆ་དོན་ཚན་འདིའི་ནང་ལ་ཡ་ད་ཕྱི་ལོགས་ལ་ཡ་ད་གསང་བའི་གནས་ཚུལ་དང་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་གྱི་རི་མོ་དང་བརྙན་ཐུང་སོགས་བསྐུར་ན་ཁྲིམས་འགལ་གྱི་གསང་འཕྲིན་བཏང་པའི་ནག་ཉེས་དང་ཁ་བྲལ་ངན་སྐུལ་གྱི་ནག་ཉེས་འགེལ་གྱི་ཡིན་ཟེར་ཡ་འདི་བཀོད་འདུག་དཔེར་ན་རྔ་བ་ཁུལ་ལ་ཡ་ད་2008ཡ་ལ་ད་ཞི་རྒོལ་གྱི་རྗེས་ནས་ཅིག་ད་གནས་ཚུལ་མང་པོ་ཅིག་བྱུང་ཙང་། དྲ་རྒྱའི་ཐོག་ལ་དམ་དྲག་དེ་བོད་ཀྱི་ས་ཆ་གཞན་པ་ལས་ལྷག་པའི་གི་དམ་དྲག་ཤུགས་ཆེན་པོ་ཅིག་བྱུང་མ་ཚད་པའི་གྲྭ་ཤག་ནང་ལ་ཡང་སྔོག་བཤེར་བྱས་རྗེས། ག་རེ་ཟེར་རེད། རིག་མཛོད་འཕྲུལ་འཁོར་འཕྲོག་པ་སོགས་ཀྱི་གནས་ཚུལ་མང་པོ་ཅིག་བྱུང་སོང་བ། ད་སྤྱིར་བཏང་གི་བོད་ནང་ལོགས་ནས་གནས་ཚུལ་བཏང་མཁན་མང་པོ་དེ་ཚོ་ཁྲིམས་འགལ་དང་ཁ་བྲལ་གྱི་བྱ་སྤྱོད་ཟེར་ཡག་གི་ནག་ཉེས་འདི་བཀལ་ཡ་འདི་ག་རེ་ཟེར་རེད། ད་འབྲེལ་བ་རེ་ཆགས་ཡོད་ན། ཁ་ཤས་ད་ཉི་མ་རེ་རེ་གི་འཚོ་བའི་གནས་ཚུལ་འདི་འདྲའི་བཏང་ཡོང་གི་ར། ད་ད་རིང་གི་ཡིག་ཆ་འདི་ནང་ནག་ཉེས་ཚབས་ཆེན་པོ་ཞེ་པོ་ཅིག་འགེལ་གྱི་འདུག་ཨང་། སྐུ་ཞབས་འདིའི་སྐོར་ལ་ག་རེ་དགོངས་གནང་ཡོད། ལགས་རེད་ལགས་རེད། ད་ད་ལྟ་བར་དུ་ཁོ་རང་ཚོ་གི་དེ་གི་ད་ལྟའི་ཆ་ལ་ད་དུས་སུ་ཡིག་ཐོག་ལ་དུས་སུ་བཀོད་བྱས་ནས་ད་དུས་སུ་བཀྲམ་ཡོང་གནས་སྟངས་ཅིག་རེད་མ་གཏོགས། རྩ་བའི་ཆ་ནས་ད་གི་གོང་དུ་ཞུས་པ་ནང་བཞིན་གྱི་དེ་གི་ནང་དོན་དེ་ཡང་ད་ག་རང་སྔ་མོ་ནས་ཨ་ནི་རྒྱལ་ཁབ་ཁ་བྲལ་དང་ད་དེ་འདྲའི་ལ་དཔེ་ད་ཅིག་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བསྒྲགས་པ་ཟེར་ཡ་འདྲ་བོ་དེ་འདྲའི་གི་ནག་ཉེས་ཅིག་བཙུགས་བྱས་ནས་མི་མང་པོ་ཞེ་པོ་ཅིག་ལ་དཔེ་ད་ཅིག་སོ་སོ་གི་ད་ཅིག་སྐད་འཕྲིན་འདྲ་བོ་དེ་འདྲའི་གི་རྒྱབ་ལོགས་དང་དེ་འདྲའི་གི་ནང་ལོགས་ནས་ད་མི་ཕན་ཚུན་བར་ལ། ཉི་མ་ད་ག་རང་ལ་ས་གནས་དེ་ལ་ག་རེ་བྱུང་གི་ཡོད་པའི་གནས་སྟངས་འདྲ་བོ་ཅིག་ཡ་མ་དེ་འདྲ་རེད་ཟེར་ཡ་འདྲ་བོ་ཅིག་གི་གནས་སྟངས་སྐད་ཆ་ད་ག་རང་ལ་གཞི་བཞག་བྱས་ནས་མེད་དུ་མི་ལོ་8 9 ལོ་10དེ་འདྲའི་གི་ཁྲིམས་ཐག་བཅད་བཞག་པ་ཧ་ཅང་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ཨ་ནི་དེ་ནང་བཞིན་གྱི་ད་ཅིག་སྤྱིར་བཏང་གི་ད་ཅིག་ག་རེ་ལབ་དགོས་རེད། ད་ལྟ་བར་དུ་ད་ཅིག་ས་གནས་གཞན་དང་མ་འདྲ་བ་ལབ་ན་རེད། གང་ལྟར་རྔ་བ་ནང་ལོགས་ལ་2008གི་རྗེས་ནས་ད་ལྟ་བར་དུ་ད་ཅིག་དྲ་རྒྱ་གི་ཐོག་ལ་དམ་དྲག་ཞེ་པོ་ཅིག་བྱས་བསྡད་པ་དེ་ཡང་ཅིག་ཚབས་ཆེན་པོ་འདྲ་བོ་ཅིག་རེད། ད་2008ནས་ལོན་པ་ན་ཧ་ལམ་ད་ཅིག་2008གི་ཕྱི་ཟླ་3པ་ནས་བྱས་ནས་ཕལ་ཆེར་2008 2009 2010ད་ཐོ་བ་དཔེ་ད་རྩ་བ་ཉིད་ནས་རྔ་བ་ལ་དྲ་རྒྱ་བེད་སྤྱོད་བཏང་བ་མེད་བསྡད་པ་གི་གནས་སྟངས་ཅིག་རེད། ཨ་ནི་དེ་གཞུག་གུ་དུ་བ་ལ་ཡང་དུས་སུ་སྒོ་ཕྱེ་ནས་ད་དུས་སུ་ཅིག་རྩ་བའི་ཆ་ནས་བེད་སྤྱོད་བཏང་ཡ་ཡོད་པ་གང་ཞིག་ལ་ཡང་ཅིག་སྟངས་འཛིན་དང་དེ་ཚོའི་ཐོག་ལ་ཧ་ཅང་གི་ཚད་མཐོན་པོ་ཅིག་ཐོག་ནས་གནས་སྟངས་འོག་ལ་ཡོད་རེད། ཡིན་པ་ན་ཡང་ད་ལྟ་གི་ན་ནིང་གི་2015ལོ་དུས་སུ་བྱས་ནས་ཡང་2015ལོ་གི་ཕྱི་ཟླ་9པ་གི་ཏ་རིག་10ཉི་མ་དེ་ནས་བྱས་ནས་དྲ་རྒྱ་དེ་སྒོ་བརྒྱབ་བྱས་ནས་2016གི་ཕྱི་ཟླ་3པའི་24བར་དུ་དུས་སུ་རྩ་བ་ཉིད་ནས་མི་མང་ལ་དྲ་རྒྱ་སྒོ་ཕྱེ་ཡོད་མ་རེད། ད་དེ་སྐབས་འདྲ་བོ་ཅིག་ཡིན་པ་ན་བོད་ནང་རང་ནས་རྦད་དེ་ཅིག་རྩོམ་ཡིག་བྲིས་མཁན་སྐད་ཆ་བཤད་མཁན་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ད་དེ་ནང་བཞིན་གྱི་ད་ཅིག་མི་མང་ལ་རྦད་དེ་ཅིག་དྲ་རྒྱ་གི་ཐོག་ནས་ད་ཅིག་ཚོང་གི་ཐོག་ལ་ཅིག་དཀའ་ངལ་འཕྲད་བསྡད་ཡ་འདྲ་བོ། ད་ཅིག་ཚོང་ཁང་རེད། ཟ་ཁང་རེད། མགྲོན་ཁང་རེད། ད་ནང་བཞིན་གྱི་ཅིག་ཚོང་ དྲ་ཐོག་གི་ཚོང་ལས་བྱེད་མཁན་རེད། མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་དང་བརྡབ་གསིག་མང་པོ་ཅིག་སྤྲད་བསྡད་པ་གི་གནས་སྟངས་ཅིག་ད་དེའི་རྗེས་ལ་དྲ་རྒྱ་དེ་བེད་སྤྱོད་བཏང་ཡ་ཡོད་པ་ཡིན་ན་ཡང་སྔ་མ་ནས་ལྷག་པའི་དྲ་རྒྱ་ལ་ལྐོག་ཉན་བྱེད་ཡ་དང་ཨ་ནི་དེའི་ཐོག་ལ་ཅིག་དམ་དྲག་བྱེད་ཡ་དང་ཚུལ་གནས་སྟངས་དེ་ཚད་མཐོ་རུ་འགྲོ་བའི་ཐོག་ནས་ད་ལྟ་ཡིན་པ་ཡིན་ན་ཡང་ཞེ་པོ་གི་དེའི་ཐོག་ནས་ད་ཅིག་མི་མང་པོ་ཅིག་ལ་དེའི་ཐོག་ནས་དཀའ་ངལ་འཕྲད་བསྡད་ཡ་དང་དེ་འདྲའི་གནས་སྟངས་དེ་ཡོད་དང་ཡོད་མུས་ཀྱི་གནས་སྟངས་ཅིག་རེད་ཤག་ལགས། ལགས་སོ། ད་རྔ་བའི་ཁུལ་ལ་ཡང་རྔ་བའི་རྒྱ་ནག་གཞུང་གི་གསར་འགྱུར་དེ་ཚོའི་ནང་ལ་ལྟ་དུས་ཙམ་པ། རྩ་ཁྲིམས་དགོན་པ་ལ་བསྐྱལ་བའི་ཟེར་ཡག་གི་ལས་འགུལ་ཅིག་སྤེལ་གྱི་ཡོད་ས་རེད། རྔ་བའི་རྒྱ་ཡིག་གསར་འགྱུར་དེ་ཚོའི་ནང་ལ་ཡང་སྤྱི་ཟླ་5་པའི་ཚེས་པ་20འི་གསར་འགྱུར་ཅིག་ནང་ལ་ཡང་རྔ་བ་རྫོང་གི་འོག་ལ་ཡང་ད་དགོན་པ་བོད་པའི་དགོན་པ་42ཙམ་ཡོད་པའི་ནང་ལོགས་ལ་ཡང་དགེ་འདུན་པའི་གྲངས་འབོར་དེ་5535ཡོད་རེད། དེ་ཚོ་ལ་ཡང་ད་ཁྲིམས་ལུགས་དགོན་པར་བསྐྱལ་བའི་སློབ་གསོ་སྤེལ་རྗེས་ལ་ད་མི་མང་པོ་ཅིག་ཁྲིམས་ལུགས་ཤེས་མཁན་གསོ་སྐྱོང་བྱེད་ཡག་གི་དམིགས་ཡུལ་ཡོད་པ་དང་། ད་ག་ནང་བཞིན་གྱི་ད་ད་ལྟའི་གྱོད་དཔེ་སློབ་དེབ་ཟེར་ཡག་གི་ཡིག་ཆ་འདི་སྟོང་ཕྲག་6ཙམ་ཅིག་མར་འགྲེམས་སྤེལ་བྱས་ཡོད་རེད་ཟེར་ཡག་དེ་འདྲའི་གསར་འགྱུར་བཀོད་ཤག་བྱས་ཙང་རྔ་བའི་ཁུལ་གྱི་དགོན་པ་གཞན་དག་དེ་ཚོ་ལ་ཡང་ཁྲིམས་ལུགས་དགོན་པར་བསྐྱལ་བ་ཟེར་ཡག་གི་ལས་འགུལ་བཅས་བརྩམས་ཀྱི་ཡོད་ཟེར་བ། སྐུ་ཞབས་འདིའི་སྐོར་ལ་ཀིརྟི་དགོན་པ་ཁུལ་ལ་བྱུང་ཡོད་ན། ལགས་རེད་ལགས་རེད། ད་ད་ལྟ་ཞུ་དེ་ད་ག་རང་རེད། ད་འདིའི་སྔོན་དུ་བ་ལ་ཡིག་ཆ་ག་རེ་ག་རེ་ཨ་ནི་ཅིག་ཡིག་ཆ་གི་མིང་ལ་ག་རེ་ནང་དོན་ག་རེ་ཡིན་པ་དེ་ཚོ་ཡིག་ཆ་དགོན་པ་ནང་ལོགས་ལ་དུས་ཚོད་དང་ཟླ་ཚིགས་ག་དུས་ཅིག་ལ་སྐྱེལ་ཡོད་མེད་དེ་ཚོ་གསལ་བོ་བྱས་ནས་ཞུ་ཡ་མི་འདུག་དེ་གང་ལྟར་ད་ལྟ་ང་ཚོ་ཞུ་བསྡད་ཡ་དེ་གི་ཡིག་ཆ་དེ་དགོན་པའི་གྱོད་དཔེ་ཀློག་དེབ་ཟེར་མཁན་འདི་རེད། ད་དེ་ནང་དོན་ང་དེ་དུས་སུ་ད་ལྟ་འགྲེལ་བཤད་ཞུ་བསྡད་པ་ད་ག་རང་དེ་ཚོའི་རིགས་དེ་ཨ་ནི་དགོན་པ་ནང་ལོགས་ལ་དུས་སུ་གྲྭ་ཤག་རེ་རེ་བཞིན་དུ་ཕར་སྤྲད་བྱས་ནས་སྤྲད་པ་ཙམ་མ་ཡིན་པ་དེ་ཚོ་ལ་སློབ་སྦྱོང་ནན་ཏན་བྱེད་དགོས་ཀྱི་རེད་ཟེར་ནས་ད་ག་འདྲ་མ་སོང་ན་བཏང་བྱས་ནས་དུས་སུ་བྱས་ནས་ད་དགོན་པའི་ནང་ལོགས་ལ་རེ་རེ་བཞིན་དུ་དུས་སུ་འགྲོ་ཡོད་པའི་གནས་སྟངས་གཅིག་རེད། ད་དེ་ལ་ཁོ་རང་ཚོ་གིས་བཅའ་ཁྲིམས་དགོན་པ་ལ་བསྐྱལ་བ་ཟེར་ཡ་ཅིག་དེ་འདྲའི་གི་མིང་འདྲ་བོ་ཅིག་བཏགས་བྱས་ནས་འགྲོ་གི་འདུག་ད་ཡིན་པ་ཡིན་ན་ཁྱད་མཚར་བོ་ཅིག་དང་ཧང་སང་དགོས་ཡ་ཅིག་ལ་དེ་རིང་ཁ་སང་དུ་བ་ཅིག་ལ་ཨ་ནི་ད་དུས་སུ་ཕྱི་ལོགས་ལ་དེ་གི་གནས་སྟངས་དེ་མཐོང་དུས་ཙམ་པ་ལ་རྒྱལ་སྤྱིའི་གསར་ལམ་ཁག་ནས་ཨ་ནི་རྔ་བ་དང་ད་ལྟ་རྔ་བ་རང་སྐྱོང་ཁུལ་དང་རྔ་བ་རྫོང་གི་ད་འབྲེལ་ཡོད་ལས་བྱེད་དེ་འདྲ་ལ་ཕར་ཁ་པར་བཏང་ནས་འདི་གི་སྐོར་ལ་དྲི་བ་བྱེད་ཡོང་དུས་ཙམ་པ་ལ་ཁོང་ཚོའི་ངོས་ནས་འདི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་པ། ཨ་ནི་དེ་འདྲའི་གི་ད་ཅིག་གྱོད་དཔེ་ཀློག་དེབ་ཟེར་ཡ་འདྲ་བོ་དེ་འདྲའི་དེ་དགོན་པའི་ནང་ལ་བཀྲམ་གི་མེད་པ། དེ་ཚོ་སྤྱིར་བཏང་གི་ད་བཟོ་དགོས་ཡ་གི་འཆར་གཞི་ཅིག་ཡོད་བསྡད་པ་མ་གཏོགས་ད་ལྟའི་ཆ་ལ་དེ་འདྲའི་གི་ལག་ལེན་བསྟར་གི་མེད་པ་དང་། དེ་བསྟར་བ་ཡིན་ན་ཡང་མི་མང་སྤྱི་ཡོངས་ལ་མ་གཏོགས་དེ་གྲྭ་པ་གཅིག་པོ་གི་གནས་སྟངས་ཅིག་གི་འོག་ལ་འགྲོ་གི་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་འགྲེལ་བཤད་ལོགས་ཀ་ཅིག་བརྒྱབ་ཡོང་གི་འདུག་ད་ཡིན་པ་ཡིན་ན་དེ་ཚོའི་གནས་སྟངས་དེ་ཡིག་ཆ་ཁོ་རང་གི་མིང་ད་ག་རང་ལ་དགོན་པའི་གྱོད་དཔེ་ཀློག་དེབ་ཟེར་ནས་མིང་ད་ག་རང་བྲིས་ཡོད་རེད། ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་གྱི་རྔ་བ་རང་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་གི་ནང་ལོགས་ལ་སྤྱི་ཟླ་3་པ་ནས་ད་ལྟ་བར་དུ་ཐེངས་མ་མང་པོ་ཅིག་ལ་དེ་འདྲའི་གི་ལས་འགུལ་དེ་འགྲོ་ཚར་བ་ཡོད་རེད། ཡིག་ཆ་དེ་ཚོ་ཁོ་རང་ག་ཚོད་ཅིག་པར་ཡོད་མེད་ག་བ་ཅིག་ལ་བཀྲམ་ཡོད་མེད་ཚུན་ཆད་ནས་ད་ཁོ་རང་ཚོ་གི་བཤད་བསྡད་ཡ་ད་ག་རང་གི་གནས་སྟངས་དེ་བྱུང་ཚར་རྒྱུ་གི་གནས་སྟངས་ཅིག་རེད་དེ། འདོད་ཡིན་པ་ཡིན་ན་ཡང་བྱུང་མེད་མདོག་མདོག་དང་ཨ་ནི་དེ་འདྲའི་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད་མདོག་མདོག་གི་གནས་སྟངས་ཅིག་ད་ལྟ་ཡིན་ན་ཨ་ནི་འགྲོ་བསྡད་པའི་གནས་སྟངས་ཅིག་རེད་ཤག་ལགས། ལགས་སོ། སྐུ་ཞབས་ད་མཐའ་མ་དེ་སྐར་མ་1་ཕུལ་གི་ཡིན། སྤྱིར་བཏང་ནས་ད་ད་ལྟ་དོན་ཚན་ལྔ་དེའི་ནང་ལ་ཡང་ཞི་བའི་གོམ་བགྲོད་སྐད་འབོད་བྱེད་མཁན་དང་རང་ལུས་མེར་སྲེག་བཏང་མཁན། ཕྱི་ལོགས་ལ་གསར་འགྱུར་བཏང་མཁན་ཚང་མ་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་ཟེར་ཡག་གི་ཉེས་འཛུགས་སྐྱེལ་གྱི་ཡོད་པ་ཡིན་ནའི་བོད་ནང་གི་ལས་འགུལ་དེ་ཚོ་སྤེལ་མཁན་ཚོའི་གི་དགོས་འདུན་དེ་ཚོ་གོང་ས་མཆོག་གདན་འདྲེན་ཞུ་དགོས་གསུང་ཡག་དང་ཁོར་ཡུག་ལ་སྲུང་སྐྱོབ་དགོས་ཟེར་ཡག་མ་གཏོགས་དེ་ཚོ་ཁ་བྲལ་དང་འབྲེལ་བ་ཅིག་གཟིགས་ཀྱི་འདུག་གཟིགས་ཀྱི་མི་འདུག་ད་འདི་སྤྱིར་བཏང་གི་ཁོ་རང་ཚོ་གིས་ད་ད་ལྟ་བར་དུ་ད་བོད་ནང་ནས་རང་ལུས་མེར་སྲེག་བཏང་གནང་མཁན་ད་སྤྱིར་བཏང་གི་རྔ་བ་ཙམ་མ་ཡིན་པ་བོད་ས་ཡོངས་རྫོགས་ནང་ལ་མང་པོ་ཅིག་བྱུང་བསྡད་པ་ད་100་ལྷག་ཙམ་དུས་སུ་བྱུང་བསྡད་པ་གནས་སྟངས་ཅིག་རེད། ད་གོང་དུ་ཞུས་པ་ནང་བཞིན་གྱི་རྔ་བ་འདྲ་བོ་ཅིག་ཡིན་པ་ན་མི་60་ལྷག་ཙམ་རྔ་བ་རང་སྐྱོང་ཁུལ་གྱི་ནང་ལོགས་དུས་སུ་བྱུང་བསྡད་པ་རེད། ད་དེའི་ནང་ལོགས་ནས་ང་ཚོ་གིས་ཅིག་གནས་ཚུལ་དེ་འདྲའི་ཤེས་རྟོགས་བྱུང་བྱས་ནས་ཕར་གསར་འགྱུར་བརྒྱུད་ལམ་ཁག་ལ་བཏང་བསྡད་པ་ཡ་གང་ལ་གང་འཚམ་ཅིག་དེ་ནང་མང་པོ་ཡོང་བ་རེད། ཡོད་པ་སོང་ཙང་དེ་ཚོའི་ནང་ལོགས་ལ་རྒྱུས་ཡོད་ཀྱི་ཆ་ནས་ཞུས་པ་ཡིན་ན་ད་ཉུང་ཤས་ཅིག་གིས་ནང་ནས་ཁ་ཤས་ཅིག་གིས་བོད་རང་བཙན་ཟེར་མཁན་དེ་སྐད་ཆ་དེ་ད་ག་རང་གསུངས་ཡོད་རེད། ཡིན་པ་ཡིན་ན་ཡང་བརྒྱ་ཆ་འདྲ་མ་སོང་ན་99དེ་གིས་ཨ་ནི་དེ་འདྲའི་གི་ཅིག་ཐ་སྙད་འདྲ་བོ་དང་ཚིག་འདྲ་བོ་བེད་སྤྱོད་རྩ་བ་ཉིད་ནས་བཏང་མྱོང་ཡོད་མ་རེད། ད་རྩ་བའི་ཆ་ནས་དེ་གི་བསམ་བློའི་ནང་ལོགས་ལ་དམིགས་ཡུལ་དང་ཀུན་སློང་ག་རེ་འཁྱེར་ཡོད་མེད་དེ་ང་ཚོས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་དེ། གནས་སྟངས་དང་ཨ་ནི་ཁོ་རང་ཚོ་གི་བྱེད་ཐབས་དེ་དེ་འདྲའི་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པ་དེ་གསལ་བོ་གསལ་རྐྱང་རེད། ལྷག་པར་དུ་ཅིག་དེ་ཚོ་ལ་ཁོ་རང་ཚོ་གི་ཅིག་དྲག་པོ་གི་ཅིག་ངོ་རྒོལ་བྱེད་ཀྱི་ཡོད་པའི་མིང་འདྲ་བོ་དང་ཨ་ནི་དེ་འདྲའི་གི་ཐོག་ལ་ཕར་ཅིག་བི་ཇ་འདྲ་མ་སོང་ན་བཏང་བསྡད་ཀྱི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་ད་ལྟ་བར་དུ་དེ་འདྲའི་རྩ་བ་ཉིད་ནས་འགྲོ་མྱོང་མེད་པ་དང་དེ་འདྲའི་གི་རྣམ་འགྱུར་ཙམ་ཡང་ཐོན་མྱོང་མེད་པ་དེ་ཧ་ཅང་གི་གསལ་བོ་རེད་ཞུ་བ་ཡིན་ལགས། ལགས་སོ། སྐུ་ཞབས་ཐུགས་རྗེ་ཆེ། ང་ཚོས་ཁོང་ལ་བཅར་འདྲི་ཞུ་ས་དེ་བཞུགས་སྒར་རྡ་རམ་ས་ལ་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས། སྐུ་ཞབས་ཐུགས་རྗེ་གནང་། དེ་རིང་ཡང་བསྐྱར་ལས་རིམ་ནང་ཕེབས་པ།